རེད། ད་དོན་དག་རྡོག་རྡོག་ང་རང་གི་ཚོར་བ་ག་རེ་སླེབས་སོང་ལབ་ན། ཚོར་བ་ཤུགས་ཆེན་པོ་ཅིག་ལ་ག་རེ་སླེབས་སོང་ལབ་ན། ང་ག་དུས་ཁ་བཙུམ་བསྡད་ན་སྤེན་པ་ཚེ་རིང་དེ་ག་སྐྱེ་རོ། ཁ་བཙུམ་བསྡད་ཀྱི་འདུག་རོ། ཨ་ནི་འདི་ག་ལ་ད་ལྟ་ག་ས་ད་སྐུ་སྒེར་ནས་ཆོས་རིག་ཁ་ཅིག་ཆོས་རིག་གི་ཡིན་ས་རེད། དེ་ལ་གསལ་བསྒྲགས་གལ་ཆེན་གསལ་བསྒྲགས་ལབ་ནས་གསལ་བསྒྲགས་གལ་ཆེན་པོ་ཅིག་མར་བྱས་ཤག་ཨ་ནི་ད་ལྟ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་དང་ཨ་ནི་དེ་ཚོ་ཅིག་བོད་གཞིས་བྱེས་བོད་མི་གི་ཆེད་དུ་ཨ་ནི་ད་ལྟ་ཛ་དྲག་གི་ཨ་ནི་ཅིག་ཞབས་རིམ་འདྲ་བོ་དང་སྲུང་མ་ཁྲུས་མཆོད་འདྲ་བོ་དང་དེ་འདྲའི་མང་པོ་ཅིག་གི་ཡང་ཁྱབ་བསྒྲགས་ཅིག་བྱས་ཤག་ད་འདི་ག་འདྲ་ཡིན་ན་བསམ་ནས་ང་འདི་ད་རིང་གཙོ་བོ་དེ་ད་དེ་ལ་སླེབས་ཏེ་སྐད་བཤད་དེ་རྒྱུ་མཚན་གཙོ་བོ་དེ་འདི་ཡིན་རོ། གོང་ས་མཆོག་གིས་དངོས་གནས་ཁོ་རང་ཁ་སང་ཁྱོད་རང་ཚོ་དྲན་གྱི་ཡོད་ན། ངེད་ཀྱིས་ད་རིང་ཉིན་མོ་དེ་ལ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ད་སྐད་ཆ་ཚང་མ་ད་ལྟ་བར་དུ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཆོལ་ཁ་ཡིན་ན་འདྲ། སྲིད་སྐྱོང་སྤེན་པ་ཚེ་རིང་གི་ད་ལྟ་ད་སྤེན་པ་ཚེ་རིང་གི་ཤོག་ཁག་ལབ་ན་འགྲིག་གི་འདུག་རོ། ད་ལྟ་བར་དུ་ཁོ་རང་ཚོ་གི་ལས་ཀ་བྱེད་བཞག་རྒྱུ་ཚང་མ་ཁོ་རང་ཚོ་མགོ་སྒང་ལ་ཚུར་ཟ་རྒྱུ་ཅིག་ད་ངེད་ཀྱིས་འདི་ནས་མར་ཕྱིན་ནས་འགོ་བཙུགས་དགོས། ད་ཅི་འདི་དངོས་དོན་ཚོ་ཚང་མ་ད་སྤྱི་བཏང་གི་ད་ལྟ་བར་དུ་འཇམ་ཐིང་བསྡད་རྒྱུ་གི་རིང་ལ་ཨ་ནི་ངེད་ཀྱི་རྒྱུ་མཚན་འདྲ་བོ་ཅིག་ཡིན་རོ། ད་འདི་ནས་མར་འགོ་བཙུགས་ཡིན། ད་ལྟ་འདི་ནས་མར་འགོ་བཙུགས་ཀྱི། ཨ་ནི་ཁྱེད་རང་ཚོ་ཡང་མང་པོ་ཅིག་གིས་བསྟན་འཛིན་ཡེ་ཤེས་ཀྱི་ལའིབ་བཤད་རོ། ཁྱེད་རང་ཚོ་ཡུ་ཊུབ་སྒང་ལ་ཨ་ནི་ཡུ་ཊུབ་སྒང་ལ་ཁྱེད་རང་ཚོ་གི་འདི་བྱེད་ཀྱི་འདུག་ག་ས་ཨབ་ལོཌ་འདྲ་བོ་བྱེད་ཀྱི་འདུག་ག་དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དངོས་གནས་ཁོ་རང་སྐད་ཆ་ག་རེ་ཨབ་ལོཌ་བྱེད་ཀྱི་ཡོད་ན་ཡང་གང་ཟག་ཅིག་མ་བཅད་གཏུབ་མེད་འགྱོ་བྱས། ཨ་ནི་གང་ཟག་ཅིག་ཨབ་ལོཌ་བྱེད་ན་ང་ལ་དཀའ་ངལ་གང་དགོས་ཀྱི་མི་འདུག་རོ། ཡང་བཅད་གཏུབ་བྱེད་ན་ང་ལ་དཀའ་ངལ་འདུག་རོ། འདི་བྱེད་ན་ཡང་འདི་ལ་དཔག་པའི་ཡང་ཡུ་ཊུབ་ལ་ཡང་ག་འདྲ་རི་པོར་ཊི་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་བྱེད་ཡ་ཡི་མང་པོ་ཡོད་རེད་རོ། གལ་སྲིད་ཁྱེད་རང་ཚོ་གི་འདི་སྐད་ཆ་འདི་གང་ཟག་ཅིག་མ་ཁ་ཐུག་ཁོ་རང་ང་ཚོ་གོ་རྟོགས་སྤེལ་ཡ་རང་རེད། ད་འདི་ཡིན་དུས་ཙམ་པ་ལ་བཅད་གཏུབ་བྱེད་མཁན་དེ་ཚོ་ཚང་མ་དཀྲུག་ཤིང་རྒྱག་མཁན་རེད་བ། མང་ཆེ་དཀྲུག་ཤིང་རྒྱག་མཁན། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་འདི་ནས་མ་གོ་རྟོགས་སྤེལ་ཁྱེད་རང་ཚོ་གི་པེ་ཤ་ཏེས་ཅིག་བཟོས་རོ། ཡུ་ཊུབ་སྒང་ལ་ག་ཅིག་ལབ་ན་ཁྱེད་རང་ཚོ་གི་མོ་ནི་ཊའི་ཛི་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཀྱིས་ང་རང་གི་ཡུ་ཊུབ་སྒང་ལ་རོ། ངེད་ཀྱི་ང་རང་སྐད་ཆ་བཤད་བཤད་རྒྱུ་ཨབ་ལོཌ་བྱེད་ཀྱི་མེད་རོ། ཡིན་ནའི་ངེད་ཀྱི་སྐད་ཆ་མང་པོ་ཅིག་ཡུ་ཊུབ་སྒང་ལ་ཨབ་ལོཌ་བྱེད་ཀྱི་འདུག་དཀའ་ངལ་གང་དགོས་ཀྱི་མི་འདུག་ད་ཁྱེད་རང་ཚོ་ལ་ཡི་ཁེ་ཕན་ཅིག་རག་པ་ར་བྱས་ཏེ་ཕན་ཐོགས། ཨ་ནི་མི་མང་ལ་གཙོ་བོ་ཆེ་ཤོས་གོ་རྟོགས་ཅིག་སྤེལ་ཐུབ་པ་ར་ཅིག་ཡིན་ན་ད་འདི་ལས་ཀ་ད་གང་དགོས་ཀྱི་མི་འདུག་རོ། ཨ་ནི་ཐུགས་རྗེ་ཆེ། ཁྱེད་རང་ཚོ་གིས་ད་དཀའ་ལས་རྒྱག་དགོས་རེད། ཡུ་ཊུབ་ལ་བླུགས་ནས་ལས་ཀ་བྱེད་ཡ་དཀའ་ལས་རྒྱག་དགོས་རེད། འདི་དཀའ་ལས་རྒྱག་པ་འདི་ཨ་ནི་འདི་གི་ད་གླ་ཆ་དང་མ་སོང་ན་ཁྱེད་རང་ཚོ་ལ་ཡུ་ཊུབ་གི་རག་གི་རེད་བ། འདི་ཡིན་དུས་ཙམ་པ་ང་ལ་དཀའ་ངལ་གང་ཡོད་ཡིན་ནའི་བཅད་གཏུབ་མ་བྱེད་རོགས་བྱེད་ཟེར་བྱས། འདི་ངེད་ཀྱི་འབོད་སྐུལ་ཡིན། ད་འབོད་སྐུལ་དང་ཤོས་དེ་རེད་བ། ད་སྤྱི་བཏང་གི་ངས་ད་ཅི་ད་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་ཕྱི་བཞག་རྒྱུ་གི་ལས་ཀ་འདི་ཚོ་ལ་རེད་བ། ཁྱེད་རང་ཚོ་ལ་ད་ང་ཚོ་ག་ལ་འོ་རེད་མ། ཕྱི་རྟེན་རྒྱ་ནས་ལྟ་དགོས་རེད། ད་ཕྱི་རྟེན་རྒྱ་ནས་ག་དུས་ཡིན་ན། མི་ལ་ཡ་དེ་ཡར་རྒྱས་འགྲོ་འདུག་བས་མི་འདུག་བས། ང་ཡར་རྒྱས་འགྲོ་འདུག་བས་མི་འདུག་བས་ག་འདྲ་ལྟ་དགོས་རེད་ལབ་ན། ང་ན་ནིང་ལོ་ག་འདྲ་འདུག་ང་ད་ལོ་ག་རེ་ཆགས་ཤག་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། འཕྲོད་བསྟེན་གྱི་ཆ་ནས་ཡིན་ན་འདྲ། ག་རེ་གི་ཆ་ནས་ཡིན་ན་རེད་བ། ད་ང་ན་ནིང་ག་འདྲ་འདུག་འདི་ལོ་སྔོན་མ་ག་འདྲ་འདུག་ད་ལྟ་ག་འདྲ་ཆགས་འདུག་འདི་ཡར་རྒྱས་དེ་ལྟ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ད་སྤེན་པ་ཚེ་རིང་སྒང་ལ་ཅིག་ལྟ་བཞག་རེད་བ། ད་རིང་ང་ཚོ་དུས་ཚོད་ཏོག་ཙམ་ཅིག་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ད་ང་སྐར་མ་5་10་ནང་ལོགས་ལ་འདི་ཚར་བ་བྱེད་ཀྱི། འདི་ཡིན་དུས་ཙམ་པ་ལ་ད་དུས་ཚོད་ཏོག་ཙམ་ཅིག་འདུག་འདི་ཡིན་དུས་འདི་འདྲ་བྱས་ནས་སྐད་ཆ་བཤད་ཀྱི། ད་ན་ནིང་དང་ད་ལོ་བར་ལ་རེད་བ། ཨ་ནི་ངེད་ཀྱི་ལབ་ཡ་དེ་འདི་རེད་ད། ཁོ་རང་ཚོ་གི་བྱེད་བཞག་རྒྱུ་དེ་ཚང་མ་ཁོ་རང་ཚོ་མགོ་སྒང་ལ་བབས་བསྡད་ཀྱི་འདུག་བ། འདི་ག་འདྲ་རེད་ལབ་ན། ཁ་མཆུ་ད་ལྟ་རྙོག་དྲ་བསླང་ཡ་དེ། ཁ་མཆུ་ཨང་དོན་ཚན་39་འདི་གི་རྙོག་དྲ་དེ་བྱས་རེད་བ། འདི་རྙོག་དྲ་དེ་ཡར་ལངས། ཁྲིམས་དཔོན་གྱི་རྙོག་དྲ་དེ་ཚོ་ཆགས་ཡ་དེ་ཚང་མ་སྐལ་རྡོར་འདྲ་བོ་ཅིག་ཨ་ནི་ཐོབ་པ་ར་ཅིག་ཡིན་ན། འདི་རྙོག་དྲ་དེ་ཚང་མ་སྐལ་རྡོར་སྒང་ལ་བླུག་ཡ་རང་རྩིས་རྒྱབ་རེད་ད། དང་པོ་དེ་ལ་སྤེན་པ་ཚེ་རིང་ང་ཚོ་ཡོད་བ། ད་ཁ་སང་ཉི་མ་དྲན་གྱི་འདུག་སྤེན་པ་ཚེ་རིང་ཐོབ་ཡ་གི་རེ་བ་ཞེ་དྲག་མེད་དུས་ཙམ་པ་ལ་རེད་བ། ད་འདི་ཚང་མ་སྐལ་རྡོར་ཐོབ་པ་ར་ཅིག་ཡིན་ན། འདི་ཚང་མ་སྐལ་རྡོར་སྒང་ལ་གཡུག་ཡ་གི་རྩིས་རང་ཁོ་རང་སྒང་ལ་རེད་བ། འཆར་གཞི་བཏོན་ནས་རེད་བ། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ཤུགས་ཆེན་པོ་སྒང་ལ་ཨ་ནི་འདི་ཁྲིམས་དཔོན་དང་འདི་ཚོ་སྒང་ལ་རེད་བ། ཕར་ག་ལ་འོར་བསམ་བློ་ཡག་པོ་ཅིག་བཏང་ན། ད་ལྟ་བོད་གཞུང་གི་ལས་བྱེད་རེད་བ། བཀའ་བློན་ཨ་ནི་རྣམ་པ་མང་པོ་ཅིག་ད་བོད་གཞུང་གི་ལས་བྱེད་མང་པོ་ཅིག་ཨ་ནི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ ཡིག་ཆ་ཨང་ཁྲིམས་དོན་ཚན་39་དེ་མར་བཟོས་དུས་ཙམ་པ་ལ་ཨ་ནི་ཁྲིམས་དཔོན་པི་དང་མ་པི་སྒང་ལ་སྐད་ཆ་སླེབས་ཡོང་དུས་ཙམ་པ་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་བ་ལས་བྱེད་ཟུར་པ་ཚོ་གིས་ད་མང་པོ་ཅིག་གིས་ས་ཡིག་བརྒྱབ་ནས་བྱས་ཡོད་རེད། ད་འདི་མང་ཆེ་བ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་གིས་འདི་བཟོ་ཡས་འདི་ཁོ་རང་རྙོག་དྲ་བཟོ་ཡས་འདི་ཁོ་རང་རོ། ཨ་ནི་སྐལ་རྡོར་འདྲ་བོ་ཅིག་ཐོབ་པ་ར་ཅིག་ཡིན་ན་ཟང་ངེ་ཟིང་ངེ་བཟོས་ནས་བཞག་ཡ་རེད་རོ། འདི་ཡིན་དུས་ཙམ་པ་ལ་ད་འདི་ལས་རྒྱུ་འབྲས་འཁོར་ནས་སྤེན་པ་ཚེ་རིང་ཁོ་རང་ཐོབ། ཁོ་རང་ཁ་ཅིག་གད་སྙིགས་འདི་ཁོ་རང་གཙང་མ་བཟོས་མ་ཐུབ་ནས་ད་མྱངས་བསྡད་རོ། གཅིག་རེད། འདི་དཀའ་ངལ་འདི་ང་ཚོ་གི་ཡང་སྐྱོ་རྒྱབ་ལོགས་ལ་ཕྱི་རྟེན་རྒྱན་ལྟ་དགོས་རེད། ད་ག་དུས་ཡིན་ན་ཡུ་ཊུབ་ནང་ལོགས་ལ་འདི་སྔོན་ལ་ཀེམ་པེན་བྱེད་པའི་སྐབས་ལ་ག་རེ་ག་རེ་བྱེད་ཀྱི་འདུག་འོ་འདི་ཚོ་སྐབས་ལ་ལྟ་ནས་རོ། འདི་གཅིག་རེད། དཀའ་ངལ་གཅིག་རེད། འདི་ཁོ་རང་ཁོ་རང་མགོ་ལ་ཟ་རྒྱུ་རེད་རོ། ད་འདི་ནང་བཞིན་གྱི་རོ། ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་གི་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་གི་ག་རེ་ལབ་ཡོད་རེད་ལབ་ན། དཔེ་གསལ་བོ་ཅིག་ག་རེ་ལབ་ཡོད་རེད་ལབ་ན། སྐལ་རྡོར་ཨ་ནི་ཀེམ་པེན་བྱས་ནས་རོ། ཀེམ་པེན་བྱས་ལབ་དུས་ཙམ་པ་ལ་ད་འོས་ཤོག་སློང་ག་རོ། ཨ་ནི་གཞིས་ཆགས་ཁག་ལ་འགྲོ་ནས་རོ། ཀོ་རོ་ན་གི་ད་མི་མང་པོ་ཅིག་ནད་པ་བཟོས་ཡོད་རེད། རོ། ཀོ་རོ་ན་ན་མི་མང་པོ་ཅིག་ནད་པ་བཟོས་ཡོད་རེད། འདི་ཡིན་དུས་ཙམ་པ་ང་ཚོས་ཀྱི་ད་རྒྱབ་སྐྱོར་བྱེད་དེ་ཟེར་གྱི་ཨ་ནི་ཀེན་ཌི་ཌེ་ཊི་ལབ་ཀྱི་རོ། སྤེན་པ་ཚེ་རིང་ཨ་ནི་མི་མང་གི་སྲོག་ལ་ད་འཛེམས་ནས་རོ། མི་མང་གི་སྲོག་ལ་འཛེམས་ནས་ཨ་ནི་ཀེམ་པེན་འགྲོ་ཡོད་མ་རེད། ཨ་ནི་སྐལ་རྡོར་སྐབས་ལ་ཀེམ་པེན་འགྲོ་ནས་མི་མང་པོ་ཅིག་ནད་པ་བཟོས་རེད་ལབ་ཡ་གཅིག་བྱས་རོ། འོ་འདི་དུས་ཙམ་པ་ལ་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་འོ་འདི་འདྲ་བཤད་རོ། ད་འདི་ཡིན་དུས་ཙམ་པ་ད་འདི་ད་ལྟ་ད་སྐད་ཆ་ཚང་མ་ཡོད་རེད་ད། སྔོན་མ་དེ་བསམ་བློ་བཏང་དགོས་རོ། དེ་འདྲས་བྱས་ནས་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་ཚོགས་ཀྱི་རྒྱབ་སྐྱོར་ཞེ་པོ་བྱེད་རེད་ད། རོ། སྐལ་རྡོར་ལ་དཔེ་སྡུག་ཅག་བཟོས་སོང་། ཀེམ་པེན་བྱས་ནས་ཨོ་ཀོ་རོ་ན་ཁྱབ་ག་འགྲོ་རེད། མི་མང་པོ་ཤི་རེད། གཅིག་བྱས་རེད། གཉིས་བྱས་རེད་ལ། ད་སྤེན་པ་ཚེ་རིང་གི་འཛིན་སྐྱོང་འོག་ལ་བོད་གཞུང་སྒོ་བརྒྱབ་དགོས་རོ། ལས་བྱེད་ཚང་མ་སྒོ་བརྒྱབ་ནས་རོ། ཁྲིམས་ཁང་སྒོ་བརྒྱབ་ཚར། ད་དོན་དག་རྡོག་རྡོག་ཁྲིམས་དཔོན་ཡོད་ལ་མ་ཡོད་ལ་ཡ་བྱས་མ་བྱས་རོ། མང་གཙོ་ཀ་བ་གཉིས་དེ་ཕར་གཏོར་རོ། མང་གཙོ་ཀ་བ་གཉིས་དེ་མེད་པ་བྱས་རོ། ཁོ་རང་གཅིག་པོ་གཅིག་གཅིག་བྱས། འདི་ག་ལ་བོད་གཞུང་སྒོ་བརྒྱབ། དཀའ་ངལ་གཅིག་བཟོས་རོ། ད་དེ་འདྲ་ཡིན་དུས་ཙམ་པ་ལ་རོ། ད་ཀོ་རོ་ན་གི་ཌེལ་ཊ་འདི་ནང་ནས་ཨོ་མི་རི་ཁོན་རོ། ན་ཚ་ཁྱབ་མགྱོགས་ཤོས། མི་ཚང་མ་དངོས་གནས་ཁོ་རང་ཀོ་རོ་ན་བྷའི་རས་དང་ཌེལ་ཊ་ལས་ཞེད་སྣང་ཚ་ཨོ་མི་རི་ཁོན་ལབ་ཀྱི་རོ། ད་ཕ་པད་ཁོ་རང་ན་ཚ་ཞེ་པོ་མགྱོགས་པོ་ཁྱབ་ཐུབ་ཡ། དེ་འདྲའི་གི་འཛམ་བུ་གླིང་གི་སྒང་ལ་ཉེན་ཁ་ཡོད་དེ་དུས་ཙམ་པ་ལ་ཨ་ནི་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་རོ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་ཚར་བའི་རྗེས་ལ་ཨ་ནི་མི་འདི་རྗེས་ལ་སྐུ་མདུན་ལ་མཇལ་ཁ་ཞུ་མཁན་མི་སྟོབས་ན་མང་པོ་ཞེ་པོ་ཅིག་དང་ལམ་ཁ་ད་ལྟ་བར་དུ་སྐུ་མདུན་གྱི་ཐད་གཏོང་སྒང་ལ་མཇལ་ཁ་གནང་བསྡད་དུས་ཙམ་པ་ལ་ད་དེ་འདྲས་བྱས་ནས་སྤེན་པ་ཚེ་རིང་གི་མགོ་ད་མགོ་དང་མ་བཟུང་ན་ཆེར་ད་རོ། ན་ཚ་ཁྱབ་བསྡད་དུས་ཙམ་པ་དེ་འདྲས་ཡིན་དུས་ཙམ་པ་ལ་ད་སྐུ་མདུན་དངོས་གནས་ཁོ་རང་ཀོ་རོ་ན་བྷའི་རས་སྐབས་ལ། དངོས་གནས་ཁོ་རང་དཔེ་འཕྲོད་བསྟེན་དང་འདུ་ཚོགས་ལ་ཨ་ནི་ག་ལབ་དགོས་རེད། འཕྲོད་བསྟེན་དང་འདུ་ཚོགས་ལ་ང་ཚོ་དོ་སྣང་ཆེན་པོ་བྱས་ནས་ད་ལྟ་བར་དུ་བཞག་རེད་རོ། འདི་རྗེས་ལ་ཌེལ་ཊ་སླེབས་རེད། ཌེལ་ཊ་སྐབས་ལ་ཡང་སྐུ་མདུན་ལ་དཀའ་ངལ་གང་དགོས་ཅིག་འཕྲད་ཡོད་མ་རེད་རོ། ད་ད་ལྟ་ཨོ་མི་རི་ཁོན་སླེབས་དུས་ཙམ་པ་ལ་སྐུ་མདུན་ཨ་ནི་ཐད་གཏོང་ཡང་བཏང་ཡ་མེད་པ། མི་འདུག་གས། ཐད་གཏོང་སྒང་ལ་ནམ་རྒྱུན་ད་ང་ཚོ་ཆོས་ཞུ་མཁན་ཚོ་འདི་ཡི་ཆོས་ཞུ་ཡ་མེད་པ། འདི་ཚང་མ་ཆགས་ཡ་དེ་མང་ཆེ་ཡ་དེ་ངེད་ཀྱི་ད་ལྟ་ང་རང་ག་རེ་སེམས་ཁྲལ་འདུག་ལབ་ན། དངོས་གནས་ཁོ་རང་ངས་སྤེན་པ་ཚེ་རིང་མཇལ་ཁ་ཞུས་ནས་དོན་དག་ག་རེ་བཤད་ཡོད་མེད་ང་ཚོ་གང་དགོས་ཅིག་ཧ་གོ་མ་སོང་། མི་མང་ལ་ཁྱབ་བསྒྲགས་ཅིག་བཏང་སོང་། འདི་ཁྱབ་བསྒྲགས་བཏང་ནས་ཁོ་རང་ཅིག་ད་སྐུ་མདུན་གྱི་མཇལ་ཁ་དང་པོ་རག་རེད། ད་དཔེ་རེད། དངོས་གནས་ཁོ་རང་ཞེ་པོ་རེད་ལབ་ནས་ཁོ་རང་ཚོ་རྒྱབ་སྐྱོར་དེ་ཚོ་གི་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱེད་པ་ལ་བརྟེན་ནས་ཨ་ནི་རྒྱ་གར་RRS་གི་དཔོན་པོ་དེ་ཚོ་དང་དེ་ཚོ་མང་པོ་ཅིག་སླེབས་ནས་རོ། མི་དཔོན་པོ་མཉམ་དུ་ལ་ད་སྐུ་སྲུང་སྟོབས་ན་འདི་སླེབས་རེད། འདི་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད་ད། དགའ་ལྡན་ཕོ་བྲང་ལབ་དགོས་རེད་བ། སྐུ་སྒེར་ཡིག་ཚང་ནང་ལོགས་ལ་ཨ་ནི་མི་དགུ་ནད་པ་ཆགས་རེད་བ། འདི་ནད་པ་ཆགས་པའི་རྗེས་ལ་ཨ་ནི་སྲིད་སྐྱོང་གི་ངོས་ཕྱོགས་ནས་མི་མང་ལ་ད་སྐུ་མདུན་ལ་སྐུ་མདུན་ཨ་ནི་དངོས་གནས་ཁོ་རང་སྲིད་སྐྱོང་གི་སི་ཊེ་ཊི་མེན་ཊི་བཅས་སྤྲད་ཡོད་མ་རེད་རོ། སྲིད་སྐྱོང་བློ་བཟང་སེང་གེ་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ད་ལྟ་ཕར་ཚུར་ཕེབས་ཀྱི་མེད། སྲིད་སྐྱོང་བློ་བཟང་སེང་གེ་ཡོད་པའི་སྐབས་ལ་རེད། ད་རྒྱལ་བ་རིན་པོ་ཆེ་ད་ལྟ་ཕར་ཚུར་ཨ་ནི་ཕེབས་ཡ་དང་འཛམ་བུ་གླིང་གི་སྒང་ལ་འགྲོ་ཕར་ཚུར་ཕེབས་ཡ་དེ་ཚོ་ཚང་མ་ཨ་ནི་ད་ལྟ་ད་གནས་སྐབས་རིང་ལ་མཚམས་འཇོག་བྱས་ཡོད་རེད། ཨ་ནི་འདི་བྱེད་དུས་ཙམ་པ་ཐད་གཏོང་སྒང་ནས་ཨ་ནི་ཆོས་གནང་ཡ་དང་དེ་ཚོ་ཚང་མ་བྱས་ནས་སྲིད་སྐྱོང་གཅིག་གིས་ད་མི་མང་ལ་ཨ་ནི་མི་མང་ལ་བརྩེ་བ་ཆེ་ཤོས། མི་མང་ལ་གལ་ཆེ་ཤོས། ང་ཚོ་བོད་ནང་ལོགས་ལ་མི་སྣ་གལ་ཆེ་ཤོས་ལབ་དགོས་རེད་བ། ད་སྙིང་སྲོག་འདྲ་བོ་དུ་མ་སོང་ན་རྒྱལ་བ་རིན་པོ་ཆེ་དེ་རེད་བ། འདིའི་སྒང་ལ་ཨ་ནི་དམིགས་བསལ་གྱི་ག་ལབ་དགོས་རེད། སྲིད་སྐྱོང་གི་འགན་བཞེས་ནས་མི་མང་ལ་གསལ་བཤད་གནང་ཡ་རེད་བ། འཕྲོད་བསྟེན་སྐུའི་ཨ་ནི་འཕྲོད་བསྟེན་དང་ ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ག་རེ་གནང་གི་ཡོད་མེད་འདི་ཚོ་སྐོར་ལ་ཨ་ནི་མི་མང་སེམས་ཁྲལ་ཡོད་པ་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེ་གིས་གནང་ཡོད་རེད། སྤེན་པ་ཚེ་རིང་གིས་གང་བསྐུར་ཅིག་བྱེད་མ་སོང་བ། འདི་ཡིན་དུས་ཙམ་པ་ལ། ཨ་ནི་དགའ་ལྡན་ཕོ་བྲང་གི་འདི་ནང་ལོགས་ལ་མི་དགུ་ནད་པ་ཆགས་རེད་ལབ་ནས་རྒྱ་གར་གྱི་ཚགས་པར་ནང་ལ་ཐོན་ཡོད་ན་ཡང་ད་འདོད་སྲིད་སྐྱོང་སྤེན་པ་ཚེ་རིང་གང་བསྐུར་ཅིག་གོང་ས་མཆོག་གི་ཨ་ནི་སྐུ་བཅར་སྒང་ལ་གང་བསྐུར་ཅིག་འགྲེལ་བཤད་མ་རྒྱག་པ་དང་དེ་འདྲའི་གི་ག་ལབ་དགོས་རེད། ལས་ཀ་ཚབས་ཆེན་པོ་དེ་འདྲ་བྱེད་ཀྱི་འདུག་བ། ད་ཉེ་ཆར་ལབ་དགོས་རེད་བ། ད་ད་ལྟ་དེ་ལ་ཨ་ནི་གལ་ཆེན་གསལ་བསྒྲགས་གལ་ཆེན་པོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་བཅར་དང་བོད་མི་མང་གི་ག་རེ་ཅི་ཅི་ཅིག་གི་དོན་དག་ལ་ཨ་ནི་དགོན་པ་ཁག་དང་ཨ་ནི་འདི་ནང་བཞིན་གཞིས་ཆགས་ཁག་ཚང་མ་ལ་ཨ་ནི་ད་ལྟ་དེ་ཅིག་ཡང་ཞབས་བརྟན་ཅིག་ཕབ་འདུག་བ། ཞབས་བརྟན་མང་པོ་ཅིག་ཕབ་འདུག་བ། ད་འདི་ག་རེ་ལབ་དགོས་རེད། ང་ནི་དངོས་གནས་ཁོ་རང་དྲང་པོ་ལབ་དགོས། ངས་འདི་ཁྱེད་རང་ཚོ་ལ་རྒྱ་གར་སྐད་ལ་མ་སོང་ན་བར་ག་ཡི་བྱས་ལབ་ཡོད་རེད་བ། རྒྱ་གར་སྐད་ལ་མ་སོང་ན་ཁྱོད་རང་ཚོ་ལ་ཅིག་དེ་འདྲའི་འདྲ་བོ་ཅིག་བཤད། ཨ་ནི་ཅིག་དཀྲུག་དཀྲུག་ཅིག་བཏང་བཞག་ན། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཞུ་མ་རེད་ད། འདི་མ་རེད་ད། འདི་མ་རེད་ད། སྐད་ཆ་དངོས་གནས་རེད། ང་རང་ཚོ་ལ་དངོས་གནས་ཁོ་རང་ཁོག་པའི་སྙིང་ལྟ་བའི་མིག་ཁོག་པའི་སྙིང་ལྟ་བུ་རེད་བ། གཅིག་མ་གཏོགས་ཡོད་མ་རེད། ནོར་བུ་གཅིག་ཡོད་རེད་བ། ཨ་ནི་འདི་སྐུ་ཕྱྭ་དངོས་གནས་ཁོ་རང་ཨ་ནི་གོང་ས་མཆོག་བདེ་པོ་རེད་པས། ཇོ་བོ་རིན་པོ་ཆེ་ནང་དཔེ་སླེབས་ཀྱི་འདུག་ད་སེམས་ཁྲལ་སླེབས་ཀྱི་འདུག་དཀོན་མཆོག་གསུམ་ལ་ཡིན་ད། འདི་དངོས་ཀྱི་གོང་ས་མཆོག་གི་སྐུ་བཅར་སྒང་ལ་ངེད་ཀྱིས་བཤད་རེད་བ། གོང་ས་མཆོག་དངོས་གནས་ཁོ་རང་སྤེན་པ་ཚེ་རིང་གིས་འདི་འདྲས་བྱས་ནས་སྒོ་ཕྱེ་ནས་དཔེ་སྡུག་ཅག་རེད་ལབ་ནས་ངེད་ཀྱིས་འདི་དང་ཤོས་ཁོ་རང་ངས་ཤེས། འདི་བཤད་པ་འདི་ཏ་རིག་3་རེ་གཅིག་ལ་བཤད་ཡིན། ཏ་རིག་4་ལ་གོང་ས་མཆོག་གི་སྐུ་པར་བླུགས་ཤག་རེད་བ། སྐུ་སྒེར་གྱི་གོང་ས་མཆོག་བདེ་པོ་ཡིན་ལབ་ནས་སྐུ་པར་རྫུན་མ་འདྲ་བོ་ཅིག་འདུག་རེད་བ། དྲང་པོ་ལབ་དགོས་ན་ནིང་བླུགས་སྐྱོ་དེ་སྐུ་པར་དེ་ཡང་བསྐྱར་བླུགས་སྐྱོ་འདྲ་བོ་བྱས་རེད་བ། ཁྱོད་རང་ཚོ་དུས་ཚོད་ལྟ་ན་ངེད་ཀྱི་ངོ་དེབ་སྒང་ལ་རྒྱུགས། ངས་ཏ་རིག་3་ལ་བཤད་ཡོད། འདི་གི་སང་ཉིན་དེ་ལ་ཨ་ནི་སྐུ་སྒེར་གྱི་གོང་ས་མཆོག་གི་ཨ་ནི་སྐུ་པར་རྙིང་པ་འདྲ་བོ་ཅིག་རྙིང་པ་འདྲ་བོ་ཅིག་ད་རྒྱ་ས་རྒྱ་ངན་དང་དེ་ཚོ་ག་འདྲ་ཡིན་ན་ང་གོང་ས་མཆོག་འདི་སྐུ་པར་འདི་ང་ཚོ་ན་ནིང་ཀོ་རོ་ན་ལོག་ཌའུན་དུས་ཚོད་སྐབས་ལ་མཇལ་སོང་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་གོང་ས་མཆོག་གི་ཕྱག་དང་འདུ་འཛུགས་ཀྱི་བཞུགས་སྟངས་འདུ་འཛུགས་ཚང་མ་སྐུ་པར་རྙིང་པ་ཅིག་ཡ་ཏ་རིག་4་ཉིན་མོ་དེ་ལ་ཨབ་ཌེཊ་བྱེད་འདུག་བསམ་བསམ་འདྲ་བོ་ཅིག་ང་ཚོར་བ་ཤུགས་ཆེན་པོ། ང་ནོར་མེད་ན་ངའི་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་སོང་། ང་དེ་མཐོང་བ་དང་སྐུ་པར་དེ་མཐོང་བ་དང་ཡ་སྐུ་པར་དེ་མཇལ་མྱོང་རྒྱུ་ཞེ་པོ་འདུག་འདི་བ་ལ་ཨེ་འདྲ་བྱེད་དེ་རྒྱུ་དེ་ཚོ་མཇལ་མྱོང་རྒྱུ་ཞེ་པོ་ཅིག་འདུག་འདི་དངོས་གནས་ཁོ་རང་ཅིག་སྐུ་པར་རྙིང་པ་ཅིག་ཡིན་ས་རེད་བསམ་ནས། ད་ངས་འདི་ལབ་མེད་ད། དྲང་པོ་ལབ་མི་མང་པོ་ཅིག་གིས་ད། ཟམ་གདོང་རིན་པོ་ཆེ་ལ་གང་མ་ལབ། ཨ་ནི་སྐུ་སྒེར་ཡིག་ཚང་ལ་ཞེ་དྲག་མ་ལབ། ཨ་ནི་དེ་འདྲས་ལབ་པ་ར་ཅིག་ཡིན་ན་ཁོ་ད་ཁྱེད་རང་ག་ལེ་ག་ལེ་མི་འདོད་མི་གི་ལྟ་སྟངས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་ཐུག་ལབ་མ་ཐུབ་ནས་ཨ་ནི་ཅིག་སྐུ་སྒེར་ལ། སྐུ་སྒེར་དང་དེ་ཚོ་ལ་མིང་ཆད་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་ལབ་ནས་ཡང་དེ་འདྲས་ཀྱི་བཤད་བསྡད་མཁན་དེ་འདྲས་འདུག་རོ། ཨ་ནི། ཇོ་བོ་རིན་པོ་ཆེ་ཚོ་མེད་ད། རོ། ལས་བྱེད་པ། ལས་བྱེད་ཚང་མ་ལ་མ་རེད། ལས་བྱེད་ཁ་ཤས་ཅིག་རོ། འདི་ནང་ནས་རོ་གོང་ས་མཆོག་ལ་དངོས་གནས་ཁོ་རང་ང་ཚོ་གོང་ས་མཆོག་ལ་རོ་སེམས་པ་གཏིང་ནས་ཤ་ཚ་ཡོད་རོ། གོང་ས་མཆོག་ལ་སེམས་པ་གཏིང་ནས་རྩ་བའི་བླ་མ་ཅིག་དང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དུས་ཙམ་པ་ལ་རོ། ཨ་ཙི་བླ་མ་ཆེན་པོ་དེ་བླ་མ་ཡར་བཞག་དང་མར་བཞག་ཕྱག་མཛོད་ལག་པ་ལ་ཡོད་རེད་ལབ་ནས་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད། གྲྭ་པ་ང་གྲྭ་ལོག་རེད་བ། འདི་ཡིན་དུས་ཙམ་པ་ལ་བླ་མ་མཛད་འཕྲིན་རྒྱས་དང་མ་རྒྱས་ལབ་ཡ་དེ་ཕྱག་མཛོད་ལག་པ་ལ་ཡོད་རེད། ཕྱག་མཛོད་འདི་གི་ཨ་ནི་དངོས་གནས་ཁོ་རང་ང་ཚོ་གི་མི་ཚེ་འདི་ཁོ་རང་ནང་ལོགས་ལ་བླ་མ་རྟོགས་པ་ཡོད་མཁན་སྐད་གྲགས་ཆེན་པོ་བླ་མ་དངོས་གནས་ཁོ་རང་ཧང་སང་ཡ་མང་པོ་ཅིག་ཕྱག་མཛོད་ཀྱི་འཕྲོ་བརླག་བཏང་ནས་རེད་བ། འཕྲོ་བརླག་འགྲོ་བསྡད་རྒྱུ་དེ་ང་ཚོ་མིག་མཐོང་ལག་ཟིན་རེད་བ། འདི་ཡིན་དུས་ཙམ་པ་གོང་ས་མཆོག་འདྲ་བོ་ཅིག་ལ་ད་འཕྲོ་བརླག་བཏང་ཐུབ་མ་རེད། ཡིན་ན་ཡང་མིང་ཆད་བཟོ་ཡ་འདི་སྐུ་སྒེར་ད་ལྟ་ལོ་300 དགའ་ལྡན་ཕོ་བྲང་ལོ་300 400་ཅིག་གི་རེད་བ། ཨ་ནི་ག་ལབ་དགོས་རེད། མིང་ཡོད་དེ་རྒྱོ་རེད་བ། མི་མང་གི་ལོ་300 400་ཅིག་ལ་བརྩི་བསྡད་ས་གི་ཨ་ནི་འདི་ལས་བྱེད་ཁ་ཤས་ཅིག་གི་སོ་སོ་གི་རེད་བ། འདོད་པ་ཅིག་ལ་ལྟ་ནས་རེད་བ། ཨ་ནི་པ་ཝར་ཡོད་མདོག་མདོག་བྱས་ནས་རེད་བ། ཨ་ནི་ཅིག་རྩེད་མོ་རྩེ་ཡོང་དུས་ཙམ་པ་ལ་འདི་ང་ཚོ་ཤེས་དགོས་རེད་བསམ་གྱི་ཡོད། དྲང་པོ་ལབ་དགོས་རེད་བ། ཡ་ཤེས་དགོས་རེད་བསམ་གྱི་ཡོད། ད་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་མ་རེད། མི་ཁ་ཤས་ཅིག་གིས་ནི་ཨེ་འདྲ་ལབ་ཀྱི་འདུག་ད་ག་རེ་བསམ་ན་བསམ་རེད་བ། ངའི་བླ་མ་ངས་ཧ་གོ་གི་རེད། ངའི་སེམས་པ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ག་ཚོད་ཀྱི་ཨ་ནི་ང་བརྩི་གི་ཡོད་དང་མ་ཡོད་དེ་ང་མི་སུ་གཅིག་ལ་འགྲེལ་བཤད་རྒྱག་དགོས་མེད། གོང་ས་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་དུས་ཙམ་པ་ལ་གོང་ས་མཆོག་གིས་མཁྱེན་འགྲོ་གི་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ང་འདི་སུ་གཅིག་ལ་འགྲེལ་བཤད་རྒྱག་དགོས་མེད། མི་གཅིག་ལ་འགྲེལ་བཤད་རྒྱག་དགོས་མེད་ད། ཡིན་ན་ཡང་དགའ་ལྡན་ཕོ་བྲང་ནང་ལོགས་ལ་ ཨ་འདྲས་བྱས་ནས་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་གིས་ཨ་ནི་མགོ་གཉིས་མ་འཁྲབ། ཡ་ཡིན་མདོག་མདོག་མ་ཡིན་མདོག་མདོག་བྱས་ནས་དཔེ་འཁྲབ་ནས་རེད་བ། འདི་འཁྲབ་དུས་ཙམ་པ་འདི་ང་དངོས་གནས་ཁོ་རང་སེམས་པ་བཟོད་ཀྱི་མི་འདུག་ག་ཅི་ནས་ལ་ད་ང་རང་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་བསྡད་ས་སྐྱབས་གནས་འདི་རེད་བ། འོ་འདི་གི་མིང་བ་ལ་ཨ་ནི་ཨེ་འདྲ་འཁྲབ་བསྡད་ན་འགྲིག་གི་མི་འདུག་ལབ་ནས། འདི་ང་ཚོ་བོད་པ་ཚང་མ་དཀའ་ངལ་རེད། ད་སྐུ་སྒེར་ཡིག་ཚང་དང་སྐུ་སྒེར་ཡིག་ཚང་གི་ལས་ཀ་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་གཉིས་ཀྱི་བར་ལ་རེད་བ་ཁྱད་པར་ཆེན་པོ་བཞག་དགོས་རེད་བསམ་གྱི་འདུག་ང་ཚོ་ཚང་མ་གི་སེམས་ཁྲལ་དེ་ག་རེ་རེད་བསམ་གྱི་ཡོད་ལབ་ན་རེད་བ། ང་ཚོ་སྐུ་སྒེར་ཡིག་ཚང་ལ་འགྲིག་མི་འདུག་སྐུ་སྒེར་ཡིག་ཚང་ལས་ཀ་བྱེད་མཁན་ཁ་ཤས་འགྲིག་གི་མི་འདུག་ཏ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 ག་བྱེད་ཀྱི་མི་འདུག་དབང་ཆ་བེད་སྤྱོད་བྱེད་ཀྱི་འདུག་ཨེ་འདྲ་ལབ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་རེད་བ། དངོས་གནས་ལབ་ཡོད་ད། རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་རེད་བ། ང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འདི་གི་རེད་བ། ཨ་ནི་ད་ག་ལབ་དགོས་རེད། བླ་མ་རྩ་ཆེན་པོ་འདི། ཨ་ནི་དངོས་གནས་ཁོ་རང་མི་ཕན་མ་ཐོགས་ཀྱོག་ཐེབས་ཆག་དེ་འདྲས་ཅིག་གི་ལག་པ་ལ་སླེབས་འདུག་བ་བསམ་བསམ་འདྲ་བོ་ཅིག་གི་དངངས་སྐྲག་སྐྱེ་གི་འདུག་ག་རེ་བྱེད་སྲིད། ག་རེ་ཡིན་ན་བྱེད་སྲིད། དད་པ་ལབ་ཡ་དེ་ཕལ་ཆེར་མེད་པ་འདྲ་བོ་ཅིག་རེད་ཤག་ཇོ་བོ་རིན་པོ་ཆེ་དང་དེ་ཚོ་ལ་ལྟ་རོགས། དད་པ་དང་དེ་ཚོ་མེད་པ་ཅིག་ཨ་ཙི་ང་ཚོ་ག་འདྲས་བྱེད་ཀྱི་འདུག་ལབ་ནས་སེམས་ཁྲལ་སླེབས་ཀྱི་འདུག་རོགས་ཡ། དྲང་པོ་ལབ་དགོས། སེམས་ཁྲལ་སླེབས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་བླ་མ་འདི་གི་རོགས་དངོས་གནས་ཁོ་རང་ལོ་400 300 400་ཅིག་གི་རིང་ལ་རོགས་མིང་བཟོས་བཞག་ཀྱོག་དཀའ་ལས་བརྒྱབ་བཞག་ཀྱོག་དེ་རོགས་མི་ཐེབས་ཆག་དེ་ཚོ་ཅིག་གིས་ཨ་ནི་དངོས་གནས་ཁོ་རང་བེད་སྤྱོད་ལོག་པ་བཏང་ནས་མི་འདུག་ཡ། ཆབ་སྲིད་སྒང་དང་ག་བ་ག་ས་ལ་ཁྲིད་ནས་རོགས་ཡ། དེ་འདྲས་བྱེད་དུས་ཙམ་པ་ལ་འདི་ལ་སེམས་པ་ལ་དཀའ་ངལ་འཕྲད་ཀྱི་འདུག་ད་དཀོན་མཆོག་དཀའ་ངལ་འཕྲད་ཀྱི་འདུག་ད་ང་སློབ་སྦྱོང་མེད། གང་དགོས་ཀྱི་མེད། ཤེས་ཡོན་མེད་རོགས། ཡོན་ཏན་དང་གང་དགོས་ཀྱི་མེད། ཡིན་ན་ཡང་ང་སེམས་ཁྲལ་ཡོད་ནས་བཤད་ཀྱི་ཡོད། གཞན་པ་རོགས་དངོས་གནས་ཁོ་རང་ཇོ་བོ་རིན་པོ་ལ་ཡིན་ད་གང་དགོས་ཀྱི་བཤད་དགོས་ཡ་མེད་རོགས་ཡ། མི་ཆེན་པོ་མི་ཆེན་པོ་རེད། སློབ་སྦྱོང་ཡོད་མཁན་རེད། མང་ཆེ་ནི་སློབ་སྦྱོང་ཡོད་མཁན་མི་ཆེན་པོ་ད་ཨ་ཡོད་ནང་གི་ད་ཡོད་ཡིན་ལབ་དགོས་རོགས། ཡིན་ན་ལས་ཀ་བྱེད་སྟངས་དེ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་དེ་བྱེད་ཀྱི་མི་འདུག་ལས་ཀ་བྱེད་སྟངས་དེ་དངོས་གནས་ཁོ་རང་ད་དགའ་རོགས་དགའ་རོགས་ཅིག་ཡར་སླེབས་དུས་ཙམ་པ་ལ་ད་བེད་ཁོ་རང་ཁྲིམས་དང་ཚང་མ་སོ་སོ་ལག་པ་ལ་ཡིན་བསམ་ནས་གང་བྱུང་མང་བྱུང་བེད་སྤྱོད་བྱེད་ནས་མི་འདུག་བེད་སྤྱོད་བྱེད་ཡས་ཁོ་གོང་ས་མཆོག་གི་མཚན་དེ་བེད་སྤྱོད་བྱེད་ནས་མི་འདུག་ཨ་ནི་མི་མང་པོ་ཅིག་མར་གནས་མེད་ལ་ཐབས་ཤེས་བྱེད་ཀྱི་འདུག་གནས་མེད་ཐབས་ཤེས་བྱེད་ཀྱི་འདུག་འདི་འགྲིག་གོ་མ་རེད། ཏག་ཏག་ཅིག་འགྲིག་གོ་མ་རེད་བ། འདི་ཡིན་དུས་ཙམ་པ་ལ་ད་གལ་སྲིད་གོང་ས་མཆོག་གི་སྐུ་གཟུགས་འཕྲོད་བསྟེན་ཚང་མ་ཡག་པོ་ཡོད་པ་ར་ཅིག་ཡིན་ན་རོ། སྤེན་པ་ཚེ་རིང་མཇལ་ཁ་ཞུས་ཚར་ནས་ལབ་ཡོད་ད། ཡོད་པ་ར་ཅིག་ཡིན་ན། དང་པོ་དེ་ལ་ཐད་གཏོང་གི་སྒང་ནས་ནང་ཆོས་ངོ་སྤྲོད་བྱེད་ཡ་དེ་མཚམས་བཞག་དགོས་ཡ་རྒྱུ་མཚན་ག་རེ་ཆགས་རེད་གཅིག་བྱས། ད་ད་ལྟ་ཐོབ་རྒྱག་སྒོ་རྒྱག་དེ་ནས་རྗེས་ལ་གོང་ས་མཆོག་ང་ཚོ་གི་མཇལ་ཡ་མེད་པ་ཆགས་ཡ་དེ་རྒྱུ་མཚན་ག་རེ་ཆགས་རེད་གཉིས་བྱས། རོ། ཨོ་མི་རི་ཀོན་སླེབས་ནས་སྤེན་པ་ཚེ་རིང་མཇལ་ཚར་བའི་རྗེས་ལ་གོང་ས་མཆོག་ང་ཚོ་ལ་མཇལ་ཁ་མ་རག་ཡ་དེ་རྒྱུ་མཚན་ག་རེ་ཆགས་རེད། གསུམ་པ་དེ་ད་ལྟ་ད་ཞབས་རིམ་ཆེན་པོ་དེ་འདྲས་ཛ་དྲག་གི་བེད་ཁོ་ར་ཛ་དྲག་གི་ཞབས་རིམ་སྒྲུབ་དགོས་ཡ་དེ་འདྲས་དེ་འདྲས་ཀྱི་གནས་སྟངས་ག་རེ་ཕྱིན་ཆགས་རེད། འདི་ང་ཚོ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་ད། ང་ནི་དཀོན་མཆོག་གསུམ་རྒྱལ་བ་ཡིད་བཞིན་ནོར་བུ་ཚེ་ཚོ་ང་སེམས་ཁྲལ་སླེབས་ཀྱི་འདུག་ད། དཀོན་མཆོག་གསུམ་ལ་ཡིན་ད། ངས་འདི་ཁྱེད་རང་ཚོ་ལ་ཅིག་གི་ག་ལ་བར་མེན་པ་ཅིག་ཡིན་པ་བཟོས་བཞག་ཡ་གི་སྐད་ཆ་མེན་ད། ང་དཀོན་མཆོག་གསུམ་སེམས་ཁྲལ་སླེབས་ཀྱི་འདུག་ཇོ་བོ་རིན་པོ་ཆེ་ཚོ་རོ་ཡ་ཛ་དྲག་གི་དེ་འདྲའི་ཐོབ་རྒྱག་སྒོ་རྒྱག་ཛ་དྲག་གི་ཨ་ནི་ཞབས་བརྟན་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། འདི་ཡ་གོང་ས་མཆོག་གི་མཚན་ཡིན་ག་ལ་མི་འདུག་ཨ་ནི་འདི་ད་བོད་མི་མང་པོ་ཅིག་གི་འགྲེལ་བཤད་རྒྱག་འདུག་འདི་དངོས་གནས་ཁོ་རང་ང་ཚོ་ཚང་མ་བསམ་བློ་བཏང་དགོས་ཡ་རོ། རོ་ཡ། ད་ལྟ་བར་དུ་སྤེན་པ་ཚེ་རིང་མཇལ་ཁ་འགྲོ་ནས་ད་ལྟ་རྗེས་ལ་རོ་ཡ་གོང་ས་མཆོག་མཇལ་ཡ་མེད་པ་ཆགས་སོང་། ནམ་རྒྱུན་ཡིན་ན་ནི་དངོས་གནས་ཁོ་རང་ད་ནད་ཡམས་འདི་གི་རྐྱེན་བྱས་ནས་ཐད་གཏོང་སྒང་ལ་ང་ཚོ་ད་མཇལ་ཅིག་རག་གོ་རོ། བཀའ་ཆོས་ཞུ་ཡ་དང་ཆོས་ཞུ་ཡ་དང་དེ་འདྲའི་སྒང་ལ་མཇལ་ཁ་ཅིག་རག་གོ། ད་འདི་ཡས་མེད་པ་ཆགས། རོ། འདི་བར་དེ་ལ་མང་པོ་ཞེ་པོ་ཅིག་འདི་ནང་ནས་དགའ་ལྡན་ཕོ་བྲང་ལ་མི་དགུ་ནད་པ་ཆགས་རེད་ལབ་ནས་ཚགས་པར་སྒང་ལ་དོན་སླེབས། དངོས་གནས་ཡིན་ད་རྫུན་མ་ཡིན་གང་ཧ་གོ། རོ། ད་དེ་འདྲའི་ཅིག་གི་སྒང་ལ་ཐོབ་རྒྱག་སྒོ་རྒྱག་ཡང་ཛ་དྲག་གི་ཞབས་རིམ་ཅིག་མི་མང་བོད་མི་མང་ཚང་མ་གི་ཛ་དྲག་གི་ཞབས་རིམ་དགོན་པ་ཁག་དང་ཨ་ནི་གཞིས་ཆགས་ཁག་ལ་ཨེ་འདྲ་བྱེད་ལབ་དུས་ཙམ་པ་ལ་བསམ་བློ་བཏང་དགོས་ཡ་རོ་བ། འདི་ངེད་ཀྱི་རེད་དམ་མ་རེད་ལབ་ཀྱི་མེད། ད་ཁྱེད་རང་ཚོ་བསམ་བློ་ཅིག་བཏང་ད་རོ་བ། དེ་འདྲའི་ཅིག་སླེབས་དུས་ཙམ་པ་ལ་སེམས་པ་ནང་ལ་དངངས་སྐྲག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་རོ་བ་ཡ། ང་ནི་དྲང་པོ་ལབ་གོ། སེམས་པ་ནང་ལ་འོང་དེ་འདྲའི་གི་དངངས་སྐྲག་ཅིག་སླེབས་ནས་རོ། ང་ནམ་རྒྱུན་ད་དྲ་རྒྱ་སྒང་ལ་ཤུགས་ཆེན་པོ་མང་པོ་ཅིག་དོན་དག་ད་ག་ཟ་ར་ཟ་ར་ཆུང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 ་སླེབས་ཀྱི་མེད་རོ། ཡིན་ནས་ད་རིང་དེ་འདྲ་རེད། འདི་ག་ལ་ང་ཚོ་བོད་པའི་སྲིད་སྐྱོང་དེ་མཐོང་ཡ་ཚོར་ཡ་མི་འདུག་གང་རེད། གོང་ས་མཆོག་ད་ག་ལབ་དགོས་རེད། ད་ལྟ་ཐད་གཏོང་དང་དེ་འདྲ་ཡོང་གི་མེད་བྱས། ཨ་ནི་སྤེན་པ་ཚེ་རིང་ནི་ཁ་སང་བོད་གཞུང་ཚང་མ་ཉི་མ་ལྔ་སྒོ་ཉི་མ་ལྔ་རེ་ཉི་མ་10་རེ་ཅིག་སྒོ་བརྒྱབ་ནས་འདི་རྗེས་ལ་ག་རེ་བྱེད་བསྡད་ཡོད་རེད་ད། ཨོ་ལིམ་པིག་དེ་འདྲའི་གི་ཛ་དྲག་པོ་ཚིག་གཅིག་བཤད་མ་སོང་། ག་རེ་བྱ་དེ་བྱ་མ་སྤྲོ་ནས་སྒོ་ང་ལེན་ག་འགྲོ་གི་ཡིན་ལབ་ནས་ད་ག་རེ་བྱེད་བསྡད་ཡོད་རེད། བྱ་མ་སྤྲོ་ནས་སྒོ་ང་ལེན་ག་འགྲོ་རེད། བྱ་དེ་སྐྱག་པ་ལེན་ག་འགྲོ་རེད་ད། དཀོན་མཆོག་གསུམ་ལ་ཡིན་ད། སྒོ་ང་གཅིག་ལེན་བྱ་མ་སྤྲོ་ནས་སྒོ་ང་ལེན་གྱི་ཡིན་ལབ་ནས་ད་མང་པོ་བཤད་ཀྱི་འདུག་བ། རེད་བ། སྒོ་ང་གཅིག་རག་གི་ཡོད་ས་མ་རེད། ད་བྱ་དེ་གི་བྱ་རྒྱག་འདྲ་བོ་ཅིག་རག་ན་མ་གཏོགས་རེད་བ། དངོས་གནས་ཁོ་རང་ཨོ་ལིམ་པིག་གི་དེ་འདྲའི་ཅིག་སྒང་ལ་རྒྱ་མི་གི་ད་ལྟ་ཨོ་ལིམ་པིག་རྩེད་དེ་དུས་ཙམ་པོ་ལ་ཇོ་བོ་རིན་པོ་ཚིག་གཅིག་བཤད་ཀྱི་མི་འདུག་ད་ག་རེ་ག་རེ། འཛམ་བུ་གླིང་བོད་པ་ཡོད་སྐྱོ་ཚང་མ། སོ་སོ་གི་ཚང་ག་ལ་གོ་རེད། སོ་སོ་གི་ད་གཡས་གཡོན་ལ་རྒྱ་མི་གཞུང་ཚབ་ཁང་ཡོད་སྐྱོ་ཚང་མ་ལ་རོ། བོད་པ་གི་རོ་མིད་པ་མ་འགག་བར་དུ་སྐད་རྒྱབ་རོ། ག་བ་ལ་ཞུ་གཏུག་བྱེད་དགོས་ན་བོད་གཞོན་ནུ་དབུས་བོད་མི་ད་ག་ལ་གོ་རེད། དབུས་བོད་མི་སྒྲིག་འཛུགས་ཀྱི་དངོས་གནས་ཁོ་རང་གང་དགོས་ཀྱི་སྤེན་པ་ཚེ་རིང་གི་ཚིག་གཅིག་ལབ་ཀྱི་མི་འདུག་ད་ག་རེ་འདི་གི་ག་རེ་ལབ་དགོས་རེད། བསམ་བློ་བཏང་ཡ་རོ་ཡ། བསམ་བློ་བཏང་ཡ་རོ། དཀོན་མཆོག་གསུམ་ཚེ་ཚོ། ང་འོན་ཏེ་སེམས་ཁྲལ་སླེབས་ཀྱི་འདུག་རོ་ཡ། ངས་འདི་ཁྱེད་རང་ཚོ་ལ་འདི་མེད་ད། དངོས་གནས་ཁོ་ར་ཅིག་དགའ་མེད་དགའ་ཤོས་ཀྱི་སྐད་ཆ་ཅིག་མེད། ཇོ་བོ་རིན་པོ་མེད། སེམས་ཁྲལ་སླེབས་ཀྱི་འདུག་ཚིག་གཅིག་བཤད་ཀྱི་མི་འདུག་ང་ཚོ་བོད་པའི་སྲིད་སྐྱོང་ཡིན་ལབ་རོ། རྒྱ་མི་ལ་ཡག་ག་ཡིན་ན་འདྲ་སྡུག་ག་ཡིན་ན་འདྲ་ཚིག་གཅིག་བཤད། ད་རིང་འདི་གི་སི་ཊེན་ཌི་ལེན་ལབ་རོ། སི་ཊེན་ཌི་ལེན་ཡ་དེ་དུས་ཚོད་འདི་རོ་ད། འཛམ་བུ་གླིང་མི་ཚང་མ་གི་དོ་སྣང་བྱེད་བསྡད་ས་སི་ཊེན་ཌི་ལེན་ཡ་གི་ནམ་རྒྱུན་སྐད་འབོད་རྒྱག་དུས་ཙམ་པ་ལ་རོ་ཨིསི་ཏུར་ཀི་སི་ཐན་དང་དེ་ཚོ་མི་ཞེ་དྲག་ཤུགས་ཆེན་པོ་སླེབས་ཀྱི་མ་རེད། མི་བདུན་བརྒྱད་མ་གཏོགས་སླེབས་ཀྱི་མ་རེད། ད་རིང་ག་ཚོད་ད་ལྟ་དུས་ཚོད་རེད་ལབ་ནས་རོ་ཁོང་ཚོ་མི་དེ་འདྲས་ང་ཚོ་བོད་པ་སྐད་འབོད་རྒྱག་ས་མང་ཆེ་ལ་ཚང་མ་ཁོང་ཚོ་དེ་འདྲས་མང་པོ་སླེབས་ཡོང་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་བོད་པའི་སྲིད་སྐྱོང་ག་རེ་ད་ཉེས་བསྡད་ཤག་འོས་ཤོག་ནི་ཐོབ་ཚར་སོང་། རོ། ཨ་ནི། ད་ལས་ཀ་ནི་གང་ཞིབ་ཞིབ་བྱེད་དགོས་མེད། ང་ལ་རྒྱབ་སྐྱོར་བྱེད་དེ་ངས་དོན་ཚོ་ནི་ང་ལ་དགའ་ནས་བྱེད་རེད་མ་གཏོགས་ངས་ལས་ཀ་འཇོན་གྱི་རེད། ད་དེ་འདྲ་བྱེད་ནས་ད་ང་ལ་བྱེད་སྐྱོ་མ་རེད། འདི་ཁོ་རང་གི་གདེང་ཚོད་འདྲ་བོ་ཅིག་སླེབས་ནི་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དོན་ཚོ་ག་བ་འགྲོ་སོང་ད། བོད་གཞུང་ལ་སེམས་ཁྲལ་བྱེད་ནས་ཁྱོད་རང་ཚོ་གི་བོད་གཞུང་ལ་སྤེན་པ་ཚེ་རིང་གི་འཇོན་གྱི་རེད་ལབ་ནས་ཁྱོད་རང་ཚོ་གི་འོས་ཤོག་བླུགས་ཡིན་པས། སྤེན་པ་ཚེ་རིང་ཐོབ་ན་འགྲིག་གི་འདུག་མི་འདུག་བས། ཁོ་མི་གཙང་མ་ཆགས་ཚར་རེད་ལབ་ནས་འོ་ནས་འདྲ་བྱེད་ཡ་ཡིན་པས། ག་རེ་རེད་ད། ག་རེ་པུ་རུབ་བྱེད་ཡ་རེད། རྒྱབ་སྐྱོར་བ་ཡ་མེད་རེད་ཤག་སྤེན་པ་ཚེ་རིང་ཡ་མེད་རེད། ད་སྲིད་སྐྱོང་གི་སིཊ་སྒང་ལ་བསྡད་ཐུབ་ངས་དཀོན་མཆོག་གསུམ་ལ་སོགས་ལོ་5་རིང་ག་ལ་ད་དངོས་གནས་ཁོ་རང་དུས་ཚོད་འཕྲོ་བརླག་དུས་ཚོད་ང་ཚོ་བོད་ཀྱི་ད་ལོ་རྒྱུས་ནང་ལོགས་ལ་དུས་ཚོད་གལ་ཆེ་ཤོས་གཅིག་འཕྲོ་བརླག་བཏང་གི་ཡོད་ལོ་5་དེ། ང་རོགས་ཡ་ད་ལྟ་བོད་ཤི་དང་གསོན་གྱི་གོང་ས་མཆོག་ལ་འདི་ག་བརྩེ་བ། གོང་ས་མཆོག་ལ་འདི་ག་བརྩེ་བ་དང་གོང་ས་མཆོག་ལ་འདི་ག་གི་བརྩི་བཀུར་དང་དད་པ་ཡོད་པ་ར་ཅིག་ཡིན་ན་གོང་ས་མཆོག་གི་བོད་ཤི་དང་གསོན་དུས་ཚོད་སྒང་ལ་རེད་ད་ལྟ། རོགས་ང་ཚོ་གི་བྱེད་དགོས་རེད། བྱེད་མ་ཐུབ་པ་ག་རེ་བྱེད་ཡ་ཡོད་ན་ད་ལྟ་བྱེད་དགོས་རེད་ལབ་ནས་ལབ་གོ་རོགས། རོགས་ཡ་ད་ང་ཞེ་ས་ཡོད་མ་རེད་ད་དགོངས་དག་རོགས་དེ་འདྲ་གསུང་གོ་རོགས་ཡིན་ནས། ད། ལོ་5། ཤི་དང་གསོན་གྱི་བཀའ་སློབ་འདི་ཚོ་ཚང་མ་བརྗེད། རེད་བ། ད་དྲང་པོ་ལབ། གོང་ས་མཆོག་ཉིན་དང་མཚན་མེད་པར་དཀའ་ལས་བརྒྱབ་བསྡད་ཡོད་རེད། ཉིན་དང་མཚན་མེད་པར་དཀའ་ལས་བརྒྱབ་དགོས་རེད་བ། དུས་ཚོད་གཅིག་ལ། ད་དད་པ་ཡོད་ལབ་ན་དེ་བྱེད་སྟངས་དེ་འདྲ་མ་རེད་བ་ཡ། དཀོན་མཆོག་ལ་ཡིན་ད། ལག་ལེན་བསྟར་དགོས་རེད་བ་ཡ། ལག་ལེན་བསྟར་དགོས་རེད་བ། མགོ་སྒུར་སྒུར་བྱས་པར་བརྒྱབ་མཉམ་དུ་བྱས་ན་དད་པ་ཡོད་བ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ་ཡ་ད་རེས་ཁ་སང་། ད་ཇ་མ་དྲོ་ནས་སྒོ་ང་ལེན་གྱི་ཡོད་ལ་ར། ཇ་མ་དྲོ་ནས་སྒོ་ང་ག་འདྲ་ལེན་གྱི་ཡོད་མེད་དེ་ང་དཀོན་མཆོག་གསུམ་ཚེ་ཚོད་ར། བསམ་བློ་བཏང་ཡ་དུས་ཚོད་རེད་ཤག་དྲང་པོ་ལབ། ང་ཚོ་བོད་པ་ཚང་མ་བསམ་བློ་བཏང་ཡ་དུས་ཚོད་རེད་འདུག་ད། མགོ་སྐོར་གཡོག་གོ་ར་ད་མགོ་སྐོར་གཡོག་གི་འདུག་མགོ་སྐོར་གཡོག་གི་འདུག་ར། མགོ་མ་འཁོར་རོགས་བྱེད། དོན་དག་རྡོག་རྡོག་གོང་ས་མཆོག་ཡི་མཇལ་ཁ་མེད་པ་བཟོས་ཤག་ད། ར། ཨ་ནི། འདི་ག་ལ། ཞེད་སྣང་ལངས་མཁན་འདྲ་བོ་བྱས་ནས་ར། གལ་ཆེན་གྱི་གསལ་བསྒྲགས་བེད་ཁོ་རང་། གལ་ཆེ་དོན་ཆེན་གྱི་མི་འདོད་གསལ་བསྒྲགས་གལ་ཆེན་པོ་དེ་འདྲ་བཏང་ཡོང་གི་འདུག་ར། ཨ་ནི། ཞབས་རིམ་ཚོགས་དགོས་འདུག་ལབ་ཡ་དང་ད་དེ་ཚོ་ག་ལ་འགྲེལ་བཤད་ཏོག་ཙམ་ཡག་པོ་ཅིག་རྒྱབ་པ་ར་ཅིག་ཡིན་ན་ཡག་པོ་ཡོད་ས་རེད། གོང་ས་མཆོག་གི་སྐུ་ཕྱྭ་དང་དེ་འདྲའི་ག་ལ་དངོས་གནས་ཁོ་རང་ཅིག་ད། ཁྱེད་རང་ཚོ་ལ་ཡིད་ཆེས་ཐུབ་ས་མ་རེད་དྲང་པོ་ལབ་རེད་བ་ཡ། བ་ལ་ལས་ཀ་བྱེད་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ལ་ད་དངོས་གནས་ཁོ་རང་ཡིད་ཆེས་མེད་ཡ་གི་ལས་ཀ་མང་པོ་བྱེད་ས་སོང་རེད་བ། འདི་གཅིག་རེད། ཨ་ནི་སྤྱི་བཏང་གི་ད་སྤེན་པ་ཚེ་རིང་ལགས་ཁོ་རང་མི་འདུག་ཨ་ནི་ལངས་ཕྱོགས་ག་འདྲས་ཡིན་ན་འདྲ། ཨ་ནི་ཁོ་རང་གི་བོད་ཀྱི་བདེན་མཐའ་དེ་ག་འདྲས་གསོད་ཀྱི་ཡོད་ན་འདྲ། ད་འདི་གི་ཐབས་ལམ་འདྲ་བོ་དང་ག་རེ་མོ་ག་རེ་ཡིན་པ་ར་ཅིག་ཡིན་ན། ད་སུ་ཕོ་ལོ་བྱེད་ཀྱི་ཡོད་ན་རོ། མང་ཆེ་ད་ཟམ་གདོང་རིན་པོ་ཆེ་གི་ད་ཟམ་གདོང་རིན་པོ་ཆེ་གི་ག་ལབ་དགོས་རེད། ལངས་ཕྱོགས་ལབ་དགོས་རེད། ལས་ཀ་བྱེད་སྟངས་དང་དེ་ཚོ་ཚང་མ་སྤེན་པ་ཚེ་རིང་ཕོ་ལོ་བྱེད་ཀྱི་ཡོད་པའི་ཁུལ་རེད་རོ། སྔོན་མ་ག་ཅིག་ལབ་ན་རྒྱུན་རིང་པོ་ལས་ཀ་བྱེད་ཚར་རོ། འདི་ཡིན་དུས་ཙམ་པ་ལ་འདི་གི་ཕོ་ལོ་བྱེད་ཀྱི་ཡོད་པའི་ཁུལ་རེད། འདི་ཡིན་དུས་ཙམ་པ་ཟམ་གདོང་རིན་པོ་ཆེ་གིས་ཉི་མ་ལས་ཀ་བྱེད་བཞག་རྒྱུ་ནང་ལ་ཨ་ནི་མ་འགྲིག་པ་དཔེ་མང་པོ་ཤུགས་ཆེན་པོ་རེད་བ། མ་འགྲིག་པ་མང་པོ་འཐུས་ཤོར་ཤོར་ཀྱོག་མང་པོ་ཞེ་པོ་ཡོད་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་སྤེན་པ་ཚེ་རིང་གིས་ཡང་བསྐྱར་དྲང་པོ་ལབ། འདི་ང་ཁ་ཐུག་ལབ་ཀྱི་ཡོད་ད། སྤེན་པ་ཚེ་རིང་གིས་འདི་འདྲས་འདི་རང་ཡང་བསྐྱར་རི་པིཊ་བྱས་ནས་ལབ་རེད་བ། ཡང་བསྐྱར་བྱས་ནས་རེད་བ། འཐུས་ཤོར་མ་འགྲོ་ཡ་ད་འདི་འདྲས་ཀྱི་རེད་བ། ང་སྨོན་ལམ་རྒྱག་གི་ཡོད་དྲང་པོ་ལབ་རེད་བ། ཨ་ནི་ཅིག་རྒྱ་མི་གིས་ཡུ་རོབ་ལ་ང་ཚོ་ད་ལྟ་དུས་ཚོད་འདི་དྲང་པོ་ལབ། ད་ངས་ཁྱེད་རང་ཚོ་ལ་ག་ཅི་ལབ་ན་ང་ཚོ་བོད་པ་འདི་གནས་ཚུལ་ཅིག་བཤད། ཨ་ནི་ག་ལེ་ག་ལེ་གནས་ཚུལ་རྙིང་པ་ཆགས་རོགས་ཨ་ནི་བརྗེད། ཡང་འདི་བསམ་བློ་བཏང་གི་མི་འདུག་དཔེར་ན་འདྲ་བོ་ཅིག་ཡིན་ན་ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ལབ་ཡ་དེ་གོང་ས་མཆོག་ཞལ་བཞུགས་པའི་སྐབས་ལ་ཡིན་ན་འདྲ། ཞལ་མ་བཞུགས་པའི་སྐབས་ལ་ཡིན་ན་འདྲ། བཙན་བྱོལ་སྒྲིག་འཛུགས་དེ་གནས་དགོས་རེད་ལབ་ནས་ད་ང་ཚོ་གི་འདི་ག་ལ་ལས་གཞི་ཆེན་པོ་ཞེ་པོ་ཅིག་སྤེལ་དགོས་རེད་བ། གོང་ས་མཆོག་ང་ཡོད་ན་འདྲ་མེད་ན་འདྲ་སྒྲིག་འཛུགས་དེ་གནས་དགོས་རེད་ལབ་ནས་འདི་གོང་ས་མཆོག་གི་བཀའ་སློབ་ཡི་ད་ག་རེད། དེ་འདྲ་ཡིན་དུས་ཙམ་པ་ད་འདི་སྒང་ལ་ལས་ཀ་བྱེད་མཁན་ལབ་དགོས་ར། བཙན་བྱོལ་སྔོན་མ་ད་ཡུ་རོ་པན་ཟམ་གདོང་རིན་པོ་ཆེ་སྐབས་ལ་འཐུས་ཤོར་ཆེ་ཤོས་ཁྱེད་རང་ཚོ་དྲན་གྱི་ཡོད་ན་རེད་བ། ངེད་ཀྱིས་ད་རིང་ད་དྲན་གྱི་ཡོད་ན་དྲན་རེད། དྲན་གྱི་མེད་པ་ར་ཅིག་ཡིན་ན་ངེད་ཀྱིས་ཡང་བསྐྱར་དྲན་གསོ་ཅིག་བཏང་དགོས་རེད་བ། ཡུ་རོ་པན་ཡུ་ནི་ཡན་གྱི་ད་འདི་ལ་རྒྱུ་མཚན་ཅི་ད་མང་པོ་ཅིག་ཡོད་ཀྱི་རེད། ཡིན་ན་ཡང་ཡུ་རོ་པན་ཡུ་ནི་ཡན་གྱི་བཙན་བྱོལ་བོད་མི་སྒྲིག་འཛུགས་ཡང་མིན་ན་རྒྱ་ནག་ལ་གནོན་ཤུགས་སྤྲད་ནས་ཡུ་རོ་པན་གྱི་ཨ་ནི་པར་ལི་མེན་ཊ་རི་ཡན་འདི་ཚོ་གི་རེད་བ། ཡུ་རོ་པན་ཡུ་ནི་ཡན་གྱིས་རྒྱ་ནག་ལ་གནོན་ཤུགས་སྤྲད་ནས་ཡང་མིན་ན་ཁྱོད་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མཉམ་དུ་ལ་རེད་བ། ད་ལྟ་སྐད་ཆ་བཤད་དགོས་ཡོད། རེད་བ། ཁྱོད་རང་ཚོ་གི་དཀའ་ངལ་འདི་སེལ་ཐབས་བྱེད་དགོས་ཡོད། འདི་མ་བྱེད་པ་ར་ཅིག་ཡིན་ན་ང་རང་ཚོ་གི་ཡུ་རོ་པན་གྱི་ངོས་ཕྱོགས་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་སྒྲིག་འཛུགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ལབ་ནས། འདི་འདྲས་ཀྱི་ཨོབ་ཤན་སྤྲད་དུས་ཙམ་པ་ལ་ཨ་ནི་ཟམ་གདོང་རིན་པོ་ཆེའི་སྐབས་ལ་ད་རྒྱ་མི་གི་མགོ་སྐོར་གཡོག་རེད། ཟམ་གདོང་རིན་པོ་ཆེ་ད་སྤེན་པ་ཚེ་རིང་ལས་ཀ་ད་ག་རང་བྱས། རྒྱ་མི་མཉམ་དུ་ལ་ཅིག་ཡོད་དང་བྱས། ཨ་ནི་ཕལ་ཆེར་ང་ནོར་མེད་པ་ར་ཅིག་ཡིན་ན་ཨ་ནི་རྒྱ་ནག་དང་བོད་དང་བོད་རྒྱ་གཉིས་ཀྱི་ཨ་ནི་འབྲེལ་བ་འདི་མཐའ་མ་བཏང་ཡས་འདི་ལབ་དགོས་རེད་བ། ད་ལྟ་ག་ས་རྒྱ་རི་བློ་གྲོས་ཨ་ནི་བོད་ལ་མཐའ་མ་འགྲོ་ཡས་འདི་ཕལ་ཆེར་འདི་སྐབས་ལ་ཡིན་ས་ཡོད། དེ་དུས་ཙམ་པ་ལ་དོན་དག་གང་དགོས་ཅིག་འགྲུབ་ཡོད་མ་རེད་རེད་བ། ཡུ་རོ་པན་ཡུ་ནི་ཡན་ལ་དེ་དུས་ཙམ་པ་ལ་ད་ཟམ་གདོང་རིན་པོ་ཆེ་གིས་ད་དེ་ལ་རྒྱུ་མཚན་མང་པོ་ཡོད་སྲིད་ཀྱི་རེད་ད། ཡིན་ནའི་དེ་དུས་ཙམ་པ་ལ་ད་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་གིས་ཨོ་ཁེ་ང་ཚོ་རྒྱ་མི་གིས་ད་ལྟ་བར་དུ་ཡ་བྱེད་མ་སོང་། ང་ཚོ་ད་ལྟ་བར་དུ་འབྲེལ་བ་བྱེད་ཀྱི་མེད་རེད་བ། ཡ་བྱེད་ཀྱི་མེད། ང་ཚོ་འདི་ལས་ཡུ་རོ་པན་ཡུ་ནི་ཡན་འདྲ་བོ་ཅིག་གིས་བཙན་བྱོལ་བོད་མི་སྒྲིག་འཛུགས་འདི་ཨ་ནི་སྒྲིག་འཛུགས་ཅིག་ལ་ངོས་འཛིན་བྱེད་པ་ར་ཅིག་ཡིན་ན། གཞུང་ཅིག་ལ་ངོས་འཛིན་བྱེད་པ་ར་ཅིག་ཡིན་ན། ང་ཚོ་ད་ལྟ་མ་འདྲ་བ་ཆགས་བསྡད་ཡོད་རེད། ད་དེ་དུས་ཙམ་པ་ལ་ཨ་ནི་རྒྱ་མི་གིས་འབྲེལ་བ་བྱེད་ཀྱི་ཡིན་ལབ་ནས་ཡུ་རོ་པན་ཡུ་ནི་ཡན་ལ་མགོ་སྐོར་གཡོགས་ནས། ཟམ་གདོང་རིན་པོ་ཆེ་དོན་དག་རྡོག་རྡོག་མགོ་སྐོར་གཡོགས་བཞག་རྒྱུ་འདྲ་བོ་ཅིག་100%་ངས་མཐོང་གི་འདུག་ད་རོ། ངས་འོ་འདི་དུ་མཐོང་གི་འདུག་རོ། ད་དོན་དག་ནི་གང་འགྲུབ་ཡོད་མ་རེད། ཕལ་ཆེར་མཐའ་མ་དེ་རེད་རོ། འདི་ཡིན་དུས་ཙམ་པ་དོན་དག་ནི་གང་དགོས་ཅིག་འགྲུབ་ཡོད་མ་རེད། དོན་དག་རྡོག་རྡོག་ཟམ་གདོང་རིན་པོ་ཆེ་ལ་རྒྱ་མི་གིས་མགོ་སྐོར་གཡོགས་བཞག་རེད་དེ་དུས། ད་ཡིན་ནའི་ད་འདི་ནང་ལོགས་རྒྱུ་མཚན་ཡང་མང་པོ་ཡོད་སྲིད་ཀྱི་རེད། ད་ངས་ཀྱིས་ཡང་འདི་ཡོད་བཤད་ཀྱི་ཡིན་ད། རྒྱུ་མཚན་ཡོད་སྲིད་ཀྱི་རེད། ད་ཡང་ཟམ་གདོང་རིན་པོ་ཆེ་གིས་འདི་ག་ལབ་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ག་ལབ་དགོས་རེད། ངོས་འཛིན་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཡང་འདི་བོད་ཆེ་ཡ་དང་བོད་ཆུང་ང་ལབ་ཡ་ཅིག་ཡོད་རེད་བ། སྐད་ཆ་ཅིག་རང་སྐྱོང་ལྗོངས་ཀྱི་ཁོངས་དང་ཨ་ནི་ང་ཚོ་ཚང་མ་འོ་འདི་ག་འདི་ལ་ཁས་ལེན་གྱི་ཡིན་ལབ་ཡོད་མེད། འདི་པར་ལི་མེན་ཊ་རི་གི་ཡུ་རོ་པན་པར་ལི་མེན་ཊ་གི་ག་རེ་ལ་ཁས་ལེན་གྱི་ཡིན་མེད། འོ་འདི་ངས་ག་བ་ལབ་ཡོད་མེད་ཧ་གོ་མེད་རེད་བ། ཡིན་ནའི་རི་ཇེཀ་བྱེད་དགོས་ཡ་རྒྱུ་མཚན་ཡོད་སྲིད་ཀྱི་རེད་བ། ཡིན་ནའི་འདི་དུས་ཙམ་པ་ལ་རྒྱ་མི་གིས་ད་ལྟ་བར་དུ་ང་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་དཀའ་རྙོག་སེལ་ཐུབ་མ་སོང་། འདི་ལས་ང་ཚོ་མི་རབས་ནས་མི་རབས་གནས་དགོས་ཡ་འདི་རྡ་རམ་ས་ལ་ལ་དབུས་བོད་མིའི་སྒྲིག་འཛུགས་འདི་རེད་ཤག་སྒྲིག་འཛུགས་འདི་ལ་ང་ཚོ་འཛམ་བུ་གླིང་གི་ངོས་ཕྱོགས་ནས་ངོས་ལེན་བྱེད་ཐུབ་ཡ་ཅིག་དང་། སྒྲིག་འཛུགས་འདི་ལ་འཛམ་བུ་གླིང་གི་ངོས་ཕྱོགས་ནས་ཨ་ནི་ཅིག་ངོས་ལེན་ཡོད་ལབ་ནས་ཨ་ནི་འདི་འདྲས་ཅིག་བཟོས་ཐུབ་པ་ར་ཅིག་ཡིན་ན། འདི་ང་ཚོ་མི་རབས་ནས་མི་རབས་བསྡད་དགོས་ཡ་ཅིག་གོང་ས་མཆོག་ཞལ་བཞུགས་པའི་སྐབས་ལ་ད་ག་རང་སྒྲིག་འཛུགས་འདི་གནས་དགོས་རེད། གོང་ས་མཆོག་ཞལ་མ་བཞུགས་པའི་སྐབས་ལ་ང་ཚོ་བོད་ཀྱི་བདེན་མཐའ་འདི་དང་སྒྲིག་འཛུགས་འདི་གནས་དགོས་ཡ་ཅིག་བདེན་མཐའ་འདི་གསལ་དགོས་ཡོད་ན་སྒྲིག་འཛུགས་ཅིག་གནས་དགོས་ཡ། སྒྲིག་འཛུགས་འདི་གནས་ཡ་ལ་འཛམ་བུ་གླིང་གི་ཨ་ནི་དངོས་གནས་ཁོ་རང་འདི་ལ་ཅིག་ངོས་ལེན་བྱེད་ཀྱི་ཡིན་ལབ་དུས་ཙམ་པ། དེ་དུས་ཙམ་པ་ལ་རྒྱ་མི་མཉམ་དུ་སྐད་ཆ་མ་བཤད་ནས་ཚར་གཅིག་ངོས་ལེན་བྱས་བཞག་ན། ཡུ་རོ་པན་ཡུ་ནི་ཡན་འདི་དེབ་འདི་གི་ནང་ལོགས་ལ་ལོ་རྒྱུས་ཀྱི་ནང་ལོགས་འཁོད་ཡ་ཅིག་གི་ལས་ཀ་ཅིག་ཡོད་རེད། ད་འདི་ཟམ་གདོང་རིན་པོ་ཆེ་གིས་མེད་པ་བཟོས་རེད། ངའི་མཐོང་སྟངས་ལ་ཟམ་གདོང་རིན་པོ་ཆེ་གིས་མེད་པ་བཟོས་རྒྱུ་རེད་མཐོང་གི་འདུག་ད་ཟམ་གདོང་རིན་པོ་ཆེ་ལ་འགྲེལ་བཤད་ཡག་པོ་ཞུ་གི་ཡོད་རྒྱུ་རེད་མ་གཏོགས་རེད་བ་ཡ། ད་འདི་ང་ཚོ་བསམ་བློ་བཏང་དགོས་བྱེད་ཀྱི་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པ་ར་ཅིག་ཡིན་ན། ང་ཚོའི་གི་ད་ལྟ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་དབུས་བོད་མིའི་སྒྲིག་འཛུགས་འདི་ལ་རོ། དབུས་བོད་མིའི་སྒྲིག་འཛུགས་འདི་ཤུགས་ཆེན་པོ་ཆགས་ཡ་ཅིག་དང་། འདི་གཅིག་མི་རབས་ནས་མི་རབས་གནས་ཐུབ་ཡ་ཅིག་དང་། འདི་ལ་ངོས་ལེན་བྱེད་དགོས་ཡོད་ལབ་ནས། ད་ཁྱེད་འཛམ་བུ་གླིང་ས་ཆ་ག་བ་ལ་ང་ཚོ་གི་བོད་པ་ཡོད་པ་ར་ཅིག་ཡིན་ན། སོ་སོ་གི་དེ་ག་ལབ་དགོས་རེད། སྤྱི་འཐུས་ལབ་ཡོད་རེད་བ། སོ་སོ་གི་ད་རྒྱལ་ཁབ་ག་བ་ཡིན་ན་འོ་འདི་གི་ལུང་པ་འདི་གི་སྤྱི་འཐུས་དེ་ཚོ་ལ་འདི་འདྲས་ཅིག་གི་གནོན་ཤུགས་སྤྲད་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་ལ་ངོས་ལེན་བྱེད་དགོས་ཡོད་ལབ་ཡ་ཅིག་གཞུང་གི་ངོས་ཕྱོགས་ནས་ངོས་ལེན་དགོས་ཡོད་རེད་བ། ལི་ག་ལི་འདི་ལ་ངོས་ལེན་དགོས་ཡོད་ལབ་ནས་འདི་ཚོ་སྒང་ལ་ཤུགས་རྒྱག་དགོས་འདུག་འདི་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་ཡང་བྱེད་དགོས་འདུག་རེད་བ། ཨ་ནི་དྲང་པོ་ལབ་དགོས། ད་རྒྱ་གར་དང་རྡོ་རྗེ་གླིང་སྐོར་ར་བརྒྱབ། ཨ་ནི་དེ་ནས་ལས་ཀ་ལོ་གཅིག་གི་ལས་ཀ་ཚར་ཡིན་མདོག་མདོག་བྱས་ནས་བསྡད་བསྡད་ན། ལོ་གཅིག་གི་ལས་ཀ་ཚར་ཡིན་མདོག་མདོག་བྱས་ནས་བསྡད་བསྡད་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་སོ་སོ་གི་འོས་ཤོག་བླུགས་ས་དང་དེ་འདྲས་འོས་ཤོག་བླུགས། ག་ལབ་དགོས་རེད། ད་འོས་ཤོག་བླུགས་མཁན་དེ་ཚོ་ལ་ཨ་ནི་ཐུགས་ཁ་འགྲོ་འགྲོ་བྱས་རེད་བ། ཟླ་བ་གཉིས་ནང་ལ་ཚར་གཉིས་འགྲོ། ཨ་ནི་གལ་ཆེ་ཨ་རི་དང་ཨ་ནི་བོད་ལ་ད་དངོས་གནས་ཁོ་རང་ཨ་རི་དང་གཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་བཅར་སྒང་ལ། རྒྱལ་བ་རིན་པོ་ཆེ་གི་སྐུ་བཅར་དང་མི་འདོད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ལྟ་ལས་དོན་ག་རེ་བྱེད་ཕྱོགས་དང་། ཨ་ནི་ད་ལྟ་དུས་ཚོད་འདི་ག་ལ་ག་རེ་ཡིན་མེད། བོད་མི་གི་སེམས་ཁྲལ་ག་རེ་ཡོད་མེད། བོད་པ་ཚོ་གི་སེམས་ཁྲལ་ག་རེ་ཡོད་མེད་འདི་ཚོ་ག་ལ་ཨ་ནི་ཅིག་སྤྱི་བཏང་གི་ཨབ་ཌེཊ་ཅིག་བྱེད་པ་ར་ཅིག་ཡིན་ན་འདི་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ད་དེ་འདྲའི་ག་ལ་གང་དགོས་ཅིག་མེད་དུས་ཙམ་པ་ལ་ཏོག་ཙམ་ཅིག་བློ་ཕམ་ཅིག་དང་སེམས་ཁྲལ་འདུག་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ཚོ་ག་ལ་ལས་གཞི་ཤུགས་ཆེན་པོ་ཅིག་སྤེལ་རོགས་བྱེད། ད་ཉན་མ་བསྡད་རོགས་བྱེད། སྲིད་སྐྱོང་ཡར་ལངས། ད་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ནས་སླེབས་རེད། ད་བསྐོས་རེད། མི་མང་གིས་ཡར་བསྐོས་རེད། ད་ཅིག་བྱེད། དེ་མ་བསྡད་རོ། གཙོ་བོ་ཆེ་ཤོས་དངོས་གནས་ལ་ཡིན། ད་གྲོགས་པོ་གྲོགས་པོ་ཅིག་ཡིན་ན་ནི་ཁ་ཐུག་ཨེ་འདྲ་བཤད་ས་རེད། ངེད་ཀྱིས་ད་ཅིག་བྱེད། དེ་མ་བསྡད་ལབ་ས་རེད་རོ། ཨ་ནི་གོ་ཡ་ཚོར་ཡ་མེད་པ་མི་འདུག་ཅིག་བྱས་ན་ནི། བྱ་མ་སྤྲོ་ནས་སྒོ་ང་ལེན་དུས་ཙམ་པ་ལ་ཁྱེད་རང་ཡང་ད་བོད་པ་སུ་གཅིག་ཧ་མ་གོ་ནས་ཡང་དོན་དག་ཆེན་པོ་དེ་འདྲ་སྒྲུབ་ཡ་ཡོད་ན་ནི་སྐད་ཆ་ཁ་ཁ་རེད་བ། འདི་མེད་པ་ར་ཅིག་ཡིན་ན་ནི་ད་དངོས་གནས་ཁོ་རང་ད་ལྟ་དུས་ཚོད་འདི་ལ་བྱེད་དགོས་ཡ་རེད་བསམ་གྱི་འདུག་ཨ་ནི་གཙོ་བོ་ཆེ་ཤོས་གོང་ས་མཆོག་གི་ཨ་ནི་སྐུའི་སྐུ་བཅར་སྒང་ལ་ཨ་ནི་ཅིག་ཏོག་ཙམ་ཅིག་མི་མང་ལ་གོ་རྟོགས་ཅིག་སྤེལ་ནས་མི་མང་ལ་འགྲེལ་བཤད་ཅིག་རྒྱག་དགོས་རེད་རོ། ཨ་ནི་མི་མང་གིས་ད་ཡར་བསྐོས་རོ། དེ་ཡིན་དུས་ཙམ་པ་མི་མང་ལ་བློ་འཚབ་ཆེ་ཤོས་ད། ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། བྱེད་མཁན་མ་བྱེད་མཁན་ཡིན་ན་འདྲ་རོ། བློ་འཚབ་ཆེ་ཤོས་དེ་ཨ་ནི་གོང་ས་མཆོག་གི་སྐུའི་སྐུ་བཅར་དེ་རེད་བསམ་གྱི་འདུག་རོ། འདི་ག་ལ་འགྲེལ་བཤད་རྒྱག་དགོས་རེད་བསམ་གྱི་འདུག་ཡ་ཡ། ཚང་མ་ལོ་ཨ་ནི་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སང་ཉིན་གནངས་ཉིན་ཐུག་ཡོང་།